བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བསྟི་གནས་ཁང་དབུ་བརྙེས་ནས་ལོ་འཁོར་35་འཁོར་བའི་དུས་ཚོད་དང་སྟབས་བསྟུན། འདི་ཚེས་12་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སེམས་དང་སྲོག་གི་ཚོགས་འདུ་དབུ་འཛུགས་བསྐྱངས་གནང་མཛད་ཡོད་པ་རེད། In the atmosphere of compassion. གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས། བྱིས་པའི་འཚོ་གནས་ལ་བྱམས་བརྩེ་མེད་ཐབས་མེད་པ་ཡིན་པ་རེད། བྱིས་པས་དབུལ་ཕྱུག་དང་རིགས་རུས། ཆོས་ལུགས་སོགས་ཀྱི་དབྱེ་བ་གང་ཡིན་ལ་མ་ལྟོས་པར། ཕན་ཚུན་མཉམ་དུ་རྩེད་མོ་རྩེ་བ་སོགས་བྱེད་ཀྱི་ཡོད། ང་རང་ཆུང་དུས་སུ་ཡིན་ན་ཡང་ངའི་ཕ་ཡུལ་དུ་ཕྲུ་གུ་ཚང་མའི་མཉམ་དུ་རྩེད་མོ་རྩེ་གི་ཡོད། རྒྱ་རིགས་ཡིན་ན་ཡང་རེད། ཁ་ཆེ་བ་ཡིན་ནའང་རེད། དབྱེ་བ་གང་ཡང་མེད་པར་རྩེད་མོ་རྩེས་མྱོང་། མི་ཚེའི་ནང་གཙོ་བོ་དེ་སེམས་པ་བཟང་པོ་བྱེད་རྒྱུ་དང་། བྱམས་སྙིང་རྗེ་བྱེད་རྒྱུ་ཡིན་པ་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། ང་རང་ཚོའི་སེམས་ལ་ཁོང་ཁྲོ་དང་དངངས་སྐྲག་སོགས་བྱུང་ན། གཉིད་ཁུག་པའི་དུས་ཚོད་ཚུན་ཆད་དུ་ཡིན་ན་ཡང་སེམས་འཁྲུག་བསྡད་རྒྱུ་རེད། སོང་ཙང་སེམས་ཞི་བར་གནས་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། ད་རེས་ཀྱི་སེམས་དང་སྲོག་གི་ཚོགས་འདུ་འདི་བཞིན་ཕྱི་ཟླ་10་པའི་ཚེས་12་དང་13་བཅས་ཉིན་གྲངས་གཉིས་ཀྱི་རིང་འཚོགས་བཞིན་པའི་ཐོག་ཏུ། རྩ་བའི་བརྗོད་གཞི་མི་འདྲ་བ་ཁག་གསུམ་སྟེ། རྟེན་འབྲེལ་ལྟོས་གྲུབ་དང་བཟང་སྤྱོད། སྤྱི་ཚོགས་འབྲེལ་ལམ་ཞེས་པའི་ཐོག་ནས་བགྲོ་གླེང་འཚོགས་རྒྱུ་ཡིན་པ་རེད་འདུག། སྐྱབས་མགོན་རིན་པོ་ཆེ་ཡང་ནས་ཡང་དུ་འགྲོ་བ་མི་གཅིག་གྱུར་གྱི་ལྟ་བ་གལ་ཆེན་པོ་ཡིན་པ་དང་། དེ་ཡང་ཨ་ནི་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་དེ་ཤེས་པའི་ཐོག་ནས་ཨ་ནི་ལྟ་བ་དེ་བློ་ལ་འཆང་དགོས་ཀྱི་ཡོད་པ་དང་། ཨ་ནི་འདི་ཚོ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཡ་རབས་སྤྱོད་བཟང་དང་བླང་དོར་གྱི་ཚུལ་དང་བཀའ་གནང་གི་ཡོད་རེད་བ། ད་དེ་རྩལ་འདོན་བྱས་བྱས་ད་དེ་ལ་ཡང་ཚན་རིག་གི་ཐོག་ནས་ཞིབ་འཇུག་དམིགས་བསལ་བྱས་བཞག་པའི་གྲུབ་དོན་ག་རེ་ཡོད་ན། ཡིན་ཡང་སྤྱི་བཏང་བསམ་བློ་བཏང་སྟངས་དང་བརྟག་པ་བྱེད་སྟངས་ཀྱི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དང་ནང་ཆོས་ཀྱི་ལྟ་གྲུབ་ནང་ནས་ཚུར་བློ་སྐྱེད་ལེན་ཡ་ག་རེ་འདུག། ཕྱིས་སུ་དམིགས་བསལ་གྱི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་གི་དེ་ཕུལ་ཡ་རེད། སང་ཉིན་ཨ་ཅག་ལགས་ཅིག་ཡོད་རེད། མོ་རང་ད་ལྟ་བཅོས་མའི་ཤེས་པ། Artificial Intelligence ཟེར་བ་ད་བཅོས་མའི་ཤེས་པ་འཕྲུལ་ཆས་ལ་ཁྱབ་ཆེན་པོ་ཞེ་པོ་ཡིན་ཙང་། དེ་དེའི་ཐོག་ལ་ད་ལྟ་ནས་ག་འདྲ་ཀུན་སློང་གི་ཐོག་ནས་དེ་ལ་ཡ་ཅིག་ཁ་ཕྱོགས་དང་མ་སོང་ནས་བཟང་ཕྱོགས་ལ་བཏང་ཡས་ཀྱི་ཐོག་ལ་ཡ་ཅིག་གལ་ཆེན་པོ་འདུག་ཟེར་བྱས། ད་ག་འདྲ་ཅིག་བློ་འཚབ་དང་སེམས་འཆར་དང་དེ་འདྲ་ཕུལ་མཁན་མང་པོ་ཡོད་རེད། ད་ད་ལན་འདི་ཆེད་མངགས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་བཅར་བྱས་དེའི་ཐོག་ལ་ཡ་བགྲོ་གླེང་ཞུ་ཡས་རེད། Dialogues with His Holiness. སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་བྱམས་བརྩེ་དང་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་ལམ་སྟོན་ཡང་ནས་བསྐྱར་དུ་གནང་གི་ཡོད་པ་རེད། ལམ་སྟོན་དེ་ལྟར་གནང་བ་བཞིན་དུ་དེང་དུས་ཚན་རིག་པ་ཚོས་སྐུ་མདུན་གྱི་བཀའ་སློབ་དེ་དག་ཚན་རིག་དང་མཐུན་པའི་ཉམས་ཞིབ་བྱས་པར་གྲུབ་འབྲས་ཀྱང་ཐོན་བཞིན་ཡོད་པ་དང་། དེར་བརྟེན། འདི་ལྟ་བུ་རིག་གནས་མི་འདྲ་བ་གཉིས་ཀྱི་བར་ལ་བགྲོ་གླེང་གནང་རྒྱུ་དེ་ད་ལྟའི་དུས་ཚོད་དེ་མེད་དུ་མི་རུང་བ་ཞིག་རེད་ཅེས་གསུངས་གནང་སོང་། ད་བར་སེམས་དང་སྲོག་བསྟི་གནས་ཁང་གི་གོ་སྒྲིག་འོག་ཚན་རིག་པ་དང་སྒོམ་སྒྲུབ་པ། ཉམས་ཞིབ་པ། ལྟ་གྲུབ་སྨྲ་བ་སོགས་མཉམ་འཛོམས་ཀྱིས་ཧ་ལམ་ལོ་བསྟར་ཆགས་སུ་བརྗོད་གཞི་འདྲ་མིན་ཐོག་བགྲོ་གླེང་ཚོགས་འདུ་སྐོང་ཚོགས་ཀྱིས་ད་བར་ཚོགས་འདུ་ཐེངས་30་ལྷག་ཚོགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།